དེ་གི་ན་ད་མི་ཅི་ཅོག་བཏང་ཐུབ་སོང་ན་ད་ཤུལ་ནས་མོ་བསད་བཏང་ན་ར་བསད་བཏང་། ཨོ་ལེ་ད་ཆི་ཟིག་ཡིན་ན་ཆི་ཟིག་ཡིན། མོ་གི་མོ་རྩ་བའི་བླ་མ་གི་ར་ཁྱོད་གཞན་ཟིག་གི་གཞན་ཕན་ཟིག་སྒྲུབ་དགོས་ན་རང་སྲོག་ཤོར་རུང་བ་གི་འགྱོད་པ་མེད་ལ་ད་ལི་སྒྲུབ་ན་ད་བ་གི་དེ་ངོ་མ་ཅན་གི་ཆོས་ཟེར་ན་དེ་མོ་ཟིག་ཡིན། ཨོ་ལེ་རང་དོན་ན་ད་རང་གི་ཅིག་གི་ཆེད་ལ་ད་བ་གི་སྲོག་འགྱོ་ལ་ཡི་གཞན་དོན་ན་ཚེགས་ཟིག་ར་དོན་མི་ཐུབ་ནི་ཟིག་གི་མྱིང་ང་ད་ཆོས་སྒྲུབ་ཡི་དེ་ནི་ཡིན་མ་རེད། ཆོས་སྒྲུབ་ན་དེ་གི་སྒྲུབ་དགོས་དེ་གི་ཟིག་དེ་གི་ད་མོ་འདི་ཟོ་ཧན་གི་བ་གི་ད་དོན་དག་ཆེ་པོ་ཟིག་མེད་གི་མི་ཁྱེད་ཆོ་སྲོག་སྐྱབས་ཐུབ་སོང་ན། ད་མི་ཁྱེད་ཆོ་གཏོང་རྒྱུ་ཡིན་དེ་ད་མར་གི་ཅི་ཟིག་ཁྱེར་འོང་ད་ད་གི་དེ་ཨ་ཅོ་གི་ལ་ཀ་ད་གི་ཞོག་ནོ་འབྲོང་བ་ཡི་གེ་བཅག་གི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 ་ད་ལག་མགོ་ནས་གེ་བཅུ་བཏང་ཟིག་དེ་གི་དང་ད་ཆ་བོ་གང་ཟིག་འགྲོ་དགོས་ན་ད་རྟ་ཞོན་གྱི་དེ་ན་ཡོད་གི་བོའུ་འཁུར་གྱི་དེ་ན་ཡོད་གི་དེ་ཅོག་པ་གི་ཤུ་རེད་པས། ཨོ་ཡ་ད་ཆ་ཡི་དེ་རྟ་བཟུང་བ་རྟ་ཞོན་ན་དེ་ད་དེ་ན་ད་གི་ཞོག་གི་པས། དེར་དུ་ཞོན་ན་དགའ་སྟོ་ལ་ད་ལ་མ་ལོང་བ་ད་ཁྲིད་དེ། དེའི་ཐོག་ལ་ད་རང་མང་བོ་བཏང་བཏང་ད་མར་གི་ཅིག་བླུ་ཚིག་རང་ད་ཧ་གི་ཆོ་ར་མི་ཐོན་གི་པས། དེ་གི་ན་ད་བྱུང་དུ་ཆོ་བཏང་བཏང་ངས་ད་བུར་རྒོལ་དུ་མོ་ཟིག་གི་བརྒྱལ་བཏང་བཏང་ན་ཧ་གི་ཆོ་ཐོན་རུང་ར་ད་ཅང་ཙི་ཙ་ཟ་བ་ནི་མ་རེད། དམ་ཆོ་ད་བུ་ཅན་གོ་མདའ་ཅན་གོ་རང་ད་བྱུང་བདེ་ཆུང་ཁོང་ནང་ན་རི་རྒྱུད་ཡིན་ཚིག་དེ་གི་དང་ད་རང་བུ་བླངས་ངས་མདའ་བླངས་ངས་དེ་གི་དང་ད་ཁྲིག་ཁྲིག་ཡིན་དང་ད་ཁྱེད་ཅིག་ཅིག་མཐོང་ར་ད་ཕ་ཁྱེར་ཅིག་ཐོན་ཐུབ་ནི་མ་རེད། ད་ཡི་གེ་ཅིག་བླུ་དང་ད་བླ་མ་ལོང་ཟིག་དང་ཟིག་ཡ། ད་བླ་མ་ལོང་ཟིག་དང་དེའི་ཚ་ལ་ད་དེར་ད་ཡི་གེ་གི་ཅིག་མཐོང་ཞོར་ར་ད་སྐྱིབས་འདི་འདྲ་འགྲོ་ཡི་དེ་གི་ད་ད་འུ་ར་དུ་མོ་དྲག་སྒྲིག་ཡི་དང་ད་དེ་ཆོ་བོ་དཔའ་བོ་དག་དག་ནི་ད་ཁོང་ཅིག་ཁྱོད་སྐྱུར་བཏང་ཟེར་གྱི་འདུག་ཡོང་ནི་མ་རེད་ཟེར། ཨོ་ཡ་ཁྱོད་སྐྱུར་བཏང་ཟེར་གྱི་འདུག་ཡོང་ནི་མ་རེད། ཁྱོད་སྐྱུར་བཏང་ན་ཁྱོད་བསད་འཇོག་དེ་རེད་ཕྱིར་ར་ཐོན་ནས་ད་ཁོང་ཅི་ར་ཁོང་ཆོ་སྲོག་ལུས་བཏང་ན་ཁྱོད་ཤ་རང་བཏང་འཇོག་ནི་མ་རེད། ད་ངོ་མ་ཅང་གི་འཇོག་གྱི་ན་ད་འུག་ཆོ་ཡི་ལ་ད་འགྲོ་བ་ད་ཁོང་ཆོ་ར་རྒྱབ་གི་ད་ཁྱོད་ར་འགྲོ་ཟེར། དེ་འདི་མི་དགེ་ར་འདང་ཟིག་བརྒྱབ་ན་ངོ་མ་གི་ལྟ་བ་གི་མོ་མི་བཏང་བཏང་མོ་ད་བཏང་ངས་ལྟ་བ་གི་ཐར་བ་ཟིག་འོན་མར་མོ་ར་ད་ཞི་ལི་ར་ད་མོ་ད་གི་དགའ་པོ་ནི་བ་ལི་ད་ཡི་གེ་ས་འཇོག་རྒྱུར་ཕ་ཁྱི་འདི་གི་དེ་གི་དང་ད་མོ་འགྲོ་དགོས་ནི་ད་ད་ཁིར་གྱི་དེ་རྩ་བསྡུར་ཡིན་ཟིག་རྩ་བསྡུར་ཡིན་ན་ད་ད་རང་ད་གི་བུ་དཔའ་བོ་རྒྱལ་ཀུན་ནང་གི་གཅིག་གི་ད་ཆ་ཡི་གྱིས་དལ་ད་འདུག་ཟིག་དེ་ན་ད་ཁྱེའུ་ཡི་གེ་བྲིས་ཟིག་ཨོ་ཡ་དེ་ན་ད་ད་མི་དགེ་ཡི་གེ་ཤེས་གི་པས། དེ་ན་ད་ཁིར་ཆོ་དེ་ན་ར་ད་ཅིག་དེ་ཅིག་ད་ཆོ་ཅིག་དཔོན་པོ་འདྲ་འདྲ་ད་དེ་ཅིག་ཡིག་མཁན་ཅན་གོ་ད་ཅིག་ཡི་གེ་རེ་འདྲ་ནི་དུ་མོ་དུ་ད་ཅིག་དུ་མོ་དུ་ཡོད་ཟིག་ད་དེ་ཆོ་མ་ཚང་བ་ཟིག་མེད་ཟིག་དེ་ནང་ན་ད་གཉའ་གི་ཅན་གོ་སྔགས་རྩ་ཅན་གོ་དུ་མོ་ཟིག་ར་ཡོད་ཟིག་ཨོ་ཡ་ད་སོང་དུ་མོ་ཁྱེར་ཁོ་ད་ཁྱི་ཡི་གེ་བྲིས་ཐོང་། ཡི་གེ་འདྲ་ན་ད་ཆི་ཟིག་རེད་ཟེར་ན་ད་ཨོ་ཡ་ད་ཉི་ད་ཆོ་བུ་ཙི་འོང་ད་ཅོག་པ་ཤོར་ཐ་ཟིག་ཤོར་རི་ཁྱེར་འོང་ད་ད་མོ་ཅོག་པ་གི་བ་གི་ཁྱི་ལི་ད་བཙན་གི་བཟུང་ཡོད་ཐ། དེ་གི་ཟེར་དོ་ལ་ད་ཁྱོད་ཡི་གེ་བྲིས་དང་། ད་མོ་ཁ་ཆེམས་ཡིན་ཟེར་དོ་ལ་ཁྱི་ཁ་ཆེམས་གི་ཡི་གེ་བྲིས། དེ་གི་ད་མོ་ཅོག་པ་གི་བཟུང་ཡོད་ད་དེ་གི་ཟེར་དང་ལ་ད་ད་གང་ལྟར་དུ་ཁྱོད་ཉེས་པ་མེད་ཁི། ད་ཁྱོད་ཧང་གི་ཁྱོད་དགའ་པོ་ཡིན་ན་ར་ད་ཉེས་པ་གི་ཅང་ཡོད་ནི་མ། ད་ཁོང་ཆོ་ཤོར་སོང་། ད་ཁོང་ཆོ་ཆི་གི་ཤོར་ནི་ག་གཉིས་ཀ་ཐོན་ན་ཅིག་ཤོབ་ཟིག་གཏམ་ཁ་ཡིན་ཆོག་ནི་རེད་པས། ཁོང་ཆོ་སྤྱིར་བཏང་ཆང་ནང་གོ་སོང་ར་སེམས་འདུག་ཅིག་གོ་ད་གང་ལྟར་ཁོང་ཆོ་ཁྱོད་འཕྲོག་ཡོད་སོང་ནོ། ཨོ་ད་དུ་མོ་ཟིག་ཡེ་ཙི་དལ་ད་དུ་མོ་གི་ད་མི་དགེ་ཡི་གེ་བྲིས་དང་ཟིག་ད་མི་དགེ་བོད་ཡིག་ཤེས་གི་པས། ད་སྔོན་ཆད་དུ་གི་དལ་ད་ཡི་གེ་བྲིས་ད་ལི། ད་མོ་དུ་གི་དལ་ལི་བ་གི་ཅོག་པ་ཤོར་རི་ཁྱེར་སོང་། ད་ཅོག་པ་ཟིག་ཤོར་རི་མི་བྲིས་བ་གི་ད་ཅིག་ད་ཅིག་ཆི་ཟིག་ཡོད་ནི་མི་ཤེས་གོ། ད་གང་ལྟར་དུ་མོ་ཟིག་ད་ཞོ་ད་མི་དུ་མོ་ཟིག་ད་མོ་ཅོག་པ་གི་བཟུང་བའི་ད་མོ་འདི་མོ་ཡི་གེ་ཟིག་འབྲི་རྒྱུ་གི་གོ་སྐབས་ཟིག་བྱིན་ད་ད་བདེ་མོ་ཤེས་ཟིག་ནི་ད་དེར་ད་མོ་ཅོག་པ་གི་ས་འཇོག་ནི་ན་ད་ཁྱེར་ཡོང་རྒྱུ་ནི་མི་ཤེས། གང་ལྟར་ད་ཅོག་པ་ཉེ་རྒྱ་གོ་ཤོར་རི་ད་མོ་ཁྱེར་ད་ཚི་མོ་བཟུང་བའི་ད་ཐུག་ཟིག་དེ་གི་ཟིག་དང་དེ་ནི་ད་ལྟར་ད་ཆ་བོ་བླ་མ་ལང་རྒྱུ་ཡི་ཆ་བོ་བླ་མ་ལང་ན་ད་ད་འགྲོ་རྒྱུ་ཡི་དེའི་ནང་གི་མྱི་གཅིག་ད་མར་བརྡ་རྒྱག་གི་འགྱོ་རྒྱུ་ཡི་ད་མི་གི་ཆེ་ལ་སོང་ད་ནི་ད་ཁིར་ཆུ་གཅིག་གི་ད་ཅོག་པ་ཚོགས་སུ་བར་དེ་ད་རྟ་ཞོན་ནི་སོང་ན་ད་ཆེ་པོ་མི་ཤེས་ནི་ཚོ་གི་དེ་ཟིག་གི་ད་མྱི་ཟིག་ག་བཤད་ད་ལི་བརྡ་རྒྱོ་བ་ད་བ་གི་དེ་གི་ད་ལི་བྲིས་སོང་བ་ཟིག་ཤོ་ཨོ་དེ་མ་རེད་དེ་མ་རེད། དེ་ནི་ངས་ནོར་ད་རེད་དེ། ད་རྒྱབ་སོ་དུ་ད་རུང་མ་རེད། དེ་གི་དང་ད་ཆ་བོ་འགྲོ་རྒྱུ་ཡི་དང་ཟིག་འགྲོ་རྒྱུ་ཡི་དང་ད་དེར་ད་མི་དགེ་ཤ་ཡི་ནག་ལོ་འཛོ་ནི་ད་ལོ་གཅིག་ད་ལོ་གཅིག་འགོར་ཡོད་མེད་ད་ལོ་ཟིག་སར་སོང་ནི་ད་ཅིག་དུ་མོ་ཟིག་ད་ཡིན་གོ་གི། ཤ་ཡི་ལོ་གཉིས་ཟེར་དགོ་ནི་ན་ད་བ་གི་ཟླ་བ་གི་རྩིས་ན་ལོ་གཅིག་མིན་ནི་འགོར་མེད་ནི་ད་ལོ་གཉིས་བུད་འདོད་ནི་ཅང་གོ་ད་དུ་མོ་ཤ་ཡི་ནག་ལོ་འཛོ་གི་པས། ནག་ལོ་ད་ད་མི་དགེ་ད་མཐའ་ཁུག་གི་ནང་བསྡད་ཡོད་ཟེར་གོ་གི། མཐའ་ཁུག་གི་ནང་བསྡད། དེ་བཟུང་ད་ཆ་ཡི་རྟ་ར་དེ་དགའ་རྟ་ལི། ད་མི་དགེ་ར་ཙ་གི་ཙི་གོ་གོ་ནི། དེ་གི་དང་ད་དེར་ད་བླ་མ་ལང་། ད་ཤ་སྐམ་ཡོད་ཟིག་ཡ། ཤ་སྐམ་མི་ཞོག་དང་ད་ཤོང་གི་ཁུར་དོ་མང་ཟིག་ད་བ་གི་ཤ་སྐམ་པོ་ད་ཤ་སྐམ་མང་ཟིག་ཤ་དག་བརྒྱབ་དང་། དེ་གི་དང་ད་དེ་ཤོ་ཡི་གེ་གི་བུ་ཁུར་རི་དེ་གི་ད་བླ་མ་ལང་དང་ཟིག་ཨོ་དེ་གི་ནི་རེད་རེད། དེ་གི་བླ་མ་ལང་དང་། བླ་མ་ལང་དང་ད་ཁུར་ཆི། ད་མྱི་གཉིས་ཟིན་ན་གསུམ་ཟིན་ན། གཅིག་གི་ད་ཁོང་ཆོ་ད་ཅིག་འགག་ཟིག་གོ་ཙིག་ཡ། ད་དེ་ནས་ཧ་ར་དང་ན་འགག་ཏུ་ཁོང་ཆོས་འགོག་ག་འདུག་གི་སི། འགག་དེ་འགོག་ག་འདུག་ར་ད་ཆ་བོ་ཐོན་ནི་རེད། ད་རྫ་རྒྱུག་ནི་རེད། ད་ནང་དཀར་ད་གན་ཉ་ཐོན་ནི་དེ་ནས་མདའ་བརྒྱབ་ན་ད་ནང་དཀར་ཟིག་རེད། ད་ཐོག་ད་རྫ་གྱི་ན་འོང་ན་རྫ་ཡོང་ན་ཁོང་ཅིག་འགག་འདི་ནས་འགོག་ར་བ་གི་ད་དེ་ཆོ་བུར་གུ་ཏག་ཏག་ནི་རེད། ཕ་ཁྱེར་ཙི་གེ་ད་ཁོག་ནི་རེད། ཨོ་ཡ། དེ་ནས་མ་ཁོག་ས་ར་ཡོང་ན་ད་ཡང་དེ་ནས་ཡང་ཅིག་འགག་སྒོ་འདྲ་འདྲ་དེ་མོ་ཅིག་འཕྲང་དོག་ས་ཟིག་གཉིས་ཀྱི་སྒོ་ཟིག་དེ་ནས་ཡང་མྱི་ཁར་ཁུར་ཟིག་སྡོད་ལ་དེ་གེ་སྡོད་ལ་ད་ཞི་མོ་འདི་ད་ཡིན་ན་མིན་ན་ད་འདི་ཁྱེར་སོང་བ་ད་ཁུར་ཚོ་ཡུལ་ཕྱོགས་གི་རི་སྣེ་ཟིག་དེ་གེ་ད་སྐྱེལ་ཐུབ་ཤེས། དེ་ཟིག་དེ་ལ་ད་ཆ་ཡི་བ་གི་ས་སྒོ་ས་སྒོ་ད་མྱི་གཉིས་རེ་ཟིག་ཡིན་ན་གསུམ་རེ་ཟིག་གཉིས་རེ་གཉིས་རེ་ཟིག་ན་ཨར་ཐང་གི་དེ་མོ་ཟིག་གི་འགོག་རྒྱུ་ཡི་དེ་ལ་ད་བླ་མ་གླང་ད་བྲོས་སོང་ཟིག་དེ་གི་ད་ལས་བླ་མ་གླང་གི་བྲོས་ད་དེར། གྲོ་ར་དེ་མོ་ཤ་དག་རྒྱ་ཡི་ད་གྲོ་ཅིག་བ་མ་ཅན་གོ་ད་ཉེ་ཁ་འཛིན་ཁྱིལ་ཅན་གོ་ད་དེ་མོ་ད་སྤ་ཅན་གོ་ད་ཉེ་ཆ་ཅན་གོ་དེ་མོ་ཡི་གེ་བཟུང་ངི་ད་ཁིར་ཆོ་ཅིག་ཅིག་སི་ད་ད་ཡིན་ན་ད་རུང་ཉིན་གང་ཟིག་གོ་གི་པའི་ད་ཡིག་ཀྱང་བྲོས་ད་བུད་སོང་ཟིག་བྲོས་སོང་ངོ་ད་ད་ཧར་ཀུ་རི་སོང་ན་འགག་ཟིག་ག་དེ་མོ་བཟོ་ཟིག་འགག་དེ་ནི་ད་མྱི་གཉིས་ད་བཏང་ནི་ཟེར་ཁ་ཟེར་མྱི་གཉིས་གི་བུད་སོང་ད་ནི་ད་བཏང་ན་ད་ཧ་གི་ཅིག་ཤེས་སོང་། ཞོག་ཡོང་ན་ད་དེར་གི་ཡོང་ཟིག་ཡོང་ན་ད་དེ་ནི་ད་ཁོག་ཟིག་ད་ཁོང་མྱི་གཉིས་གི་ཙི་གེ་ཟ་ཁོག་ནི་རེད་ཟིག་ད་དེ་བུར་གུ་རེད་པས། དེ་གི་གཅིག་ཁོག་དེ་གི་ན་ད་ཅི་ཅོ་འཆོར་ཐུབ་ནི་རེད་ཟིག་དེ་གི་ཡི་དེའི་ཧ་འཛིན་ནི་ཡང་འགག་ཟིག་འོ་ཟིག་འགག་དེ་ནི་ཡང་མྱི་གཉིས་བསྡད། ད་མྱི་བཞི་བསྡད། ད་མྱི་ཟ་30་ཟིག་གི་སྐྱ་ཡི་ད་དེ་གི་བསྡད་ད་ཧར་ཀུ་རི་ད་བུད་སོང་ཟིག་གོ། དེ་གི་སོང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 ་གི་ད་དེར་ད་ཉིན་རེ་ཉིན་རེ་ཉིན་རེ་ཡི་ཧར་ཀུ་རི་སོང་བའི་དེ་གི་ཟིག་ར་ད་ཧ་གི་ཆི་ར་ཙི་གེ་རེ་ཁོག་ནོ་མི་ནི་བབ་གི་འདུག་རྒྱུ་གི་ད་མེད་གི་པས། འགག་དེ་ནི་ཁོག་བཏང་ན་འགག་དེ་ནི་མ་ཁོག་འགྱོ་མ་ཐུབ་ན་ཡང་དེ་ཀུ་རི་ད་ལི་ཅིག་ཟིག་རེ་གི་ཡི་ཡང་ཤོར་ས་ཟིག་ཡོད་ཆུ་ཡོད་ཟིག་ད་དེ་གི་ད་ལི་འགོག་རྒྱུ་ཡི་ད་དེ་གི་ཡི་གི་ཡི་གི་ད་འགག་སྒོ་གཉིས་མྱི་གཉིས་རེ་གཉིས་རེ་གི་བཀག་གི་དེ་གི་བུད་སོང་ཟིག་གོ། དེ་གི་དང་ད་ཉི་མ་དག་པོ་དེ་ཟིག་ནི་མ་ཤེས་ར། ད་ཉི་མ་ད་ཆ་ཅིག་འགོར་རི་ད་ལི་ད་མི་རྒན་མྱི་བཞི་གི་སྐྱ་ཡི་ད་སོང་ཟིག་པ། མྱི་བཞི་གི་སྐྱ་ཡི་དེ་གི་ད་ཧར་ཀུ་རི་སོང་ཟིག་ར། ཉིན་ཚིག་ད་མྱི་དེ་ཆི་ད་ཁོང་ཆོ་དགོང་མོ་ཟ་ཅིག་ནི་བསྡད་དང་དེ་ནི་ད་ནང་རི་ད་ཡར་སྒང་བ་ལི་སོ་ལྟ་ཡིན་ནོ་ད་ཙི་གེ་ཟིག་ཅིག་མ་འགྲིག་ད་ཟིག་ཡ་ཙི་གེ་ཟིག་ད་ཅིག་མ་འགྲིག་ད། ད་ཧ་གི་ནི་བཀག་ནོ་ཅང་དེ་མོ་རྩ་ཡ་མ་ཁོག་པ་ད་དེ་ཆོག་པ་དེ་བུ་རྩ་ཡ་མང་གི་པས་རྟ་རྩ་ཡ་མང་གི་པས་ད་དུམ་བུ་ཟིག་ཐོན་གོ་གི། དེ་གི་དང་ད་མི་འགྲིག་གི། ད་མོ་དེ་གི་ད་ལི། ད་ཁྱོད་གཅིག་པུ་ད་ཁྱོད་ཁྲིད། ད་ཁོང་ཆོ་མྱི་ད་མི་རྒན་སྐྱ་ཡོང་ཟིག་མྱི་བཞི་བོ་ག་ཁོང་ཆོ་བཞི་བོས་ད་འདི་ལྟར་རྒྱག་རེ་ལ་ད་བུ་འཕེན་རེ་ལ་ད་བྱུང་བྱུང་ད་བ་གི་ཁྱོད་ཕྱོགས་ད་ས་ཡོང་གི་མི་འཇོག་པ་ད་འགོག་པ་དང་། དེ་གི་ད་དེ་གི་ད་ས་བྱ་ཙི་གེ་ད་ས་ཟིག་བྱ་ལི་ད་ཁྱོད་འདི་གེ་སྡོད་ལ་སོང་ག་ཤེད་སོང་ར་ད་ཆེ་ཕུང་འཇོག་མི་དགོས་ཟིག་ད་ཉིན་མཚན་གཉིས་འདྲ་འདྲ་ཟིག་གི་སོང་ན་ད། ཨ་ར་རྒན་གྱི་ལྷ་མོ་ཁྱོད་ད་རུང་ལྟད་མོ་ཟིག་ཤེས་ཤོག་ཨ། ད་རུང་ལྟད་མོ་ཤེས་ཨ། ད་རུང་ཟིག་ད་རུང་ཟིག་ད་མྱི་3000་ཡོད་དུས་ད་ཚོ་ཁྱོད་ཤོག་ར་ངས་ཁྱོད་ཁྱབ་བསྒྲགས་ཟིག་ལ་ད་རུང་ཁྱོད་ཙི་གེ་ཟིག་ལྟད་མོ་ཤེས། ཨོ་ཡ་དེ་གི་དང་ད། ཉིན་མཚན་གང་གི་ཉིན་མཚན་གཉིས་ཟིག་ན་གསུམ་ཟིག་ན་གཅིག་གི་བླ་མ་ཁྱོད་ཐད་ཀར་སོང་ར་ད། ད་ཅིག་ལམ་དེ་འཁོར་ཕྱོགས་ཟིག་ཟིག་ཡ། ད་ཁྱོད་ཤར་ཕྱོགས་དུ་གོ་འགྱོ་དགོས་ཟིག་ན་ད་གང་ལྟར་ཕྱོགས་ཟིག་བྱ་ཟིག་ཁྱོད་ཕྱོགས་དེ་ནས་ད་ལམ་ནོར་མི་ཉན་ཟིག་ད་ལམ་དེ་ནོར་རི་ཁྱེར་རི་ད་ཕྱོགས་གང་ཟིག་ན་ཕྱོགས་གཅིག་ག་བུད་སོང་རི་ད་ཚོ་ད་ཡ་ར་གངས་སེང་ར་ད་རྫ་ལི་ར་གངས་སེང་ང་ཤོར་སོང་ནི་ར། བུད་སོང་རི་ད་བྱུང་གཅན་གཟན་ར་དེ་ཁ་ནས་ཐར་ནི་མ་རེད། ཁྱོད་ད་ནོར་མི་ཉན། གཏན་ནས་མ་ནོར་ར་ད་དེ་ནས་ད་ཕྱོགས་ཁ་ཟིག་བྱ་ལི་ཁྱོད་ལམ་དེ་སྤོ་ལ་ཐོང་ར་ད་ར་གི་སྣེ་ཁ་ཟིན་རྒྱུ། ད་ར་གི་སྣེ་ཁ་ཟིན་ན་ད་ཁྱོད་ད་ཅིག་རི་ནང་རི་ནང་ང་སོང་གི་སོང་གི་ད་ཡིན་གི་ཡིན་གི་ཁྱོད་འོ་ལ་སོང་ད་ཁོང་ཆོ་བཞི་བོས་ད་འགོག་པ་འདུག་ཟེར། དེ་ཤེས་ར་ད་ནམ་ཉི་མ་ཟིག་ད་ཁོང་ཆོ་བ་གི་ཁྱོད་སྐོར་རྒྱག་གི་ད་ཁྱེད་གི་ཡུལ་ཕྱོགས་དེ་ད་ཡོང་ནོ་ཁོ་ཐག་ཁྱེད་ཁོང་ཆོ་སྲོག་སྐྱབས་ནི་རེད། དེ་གི་དེ་དེ་ལ་འགྱོ་གི་བཞག་དང་ད་མྱི་བཞི་གི་ད་བཀག་གི་ད་དང་ད་མི་རྒྱ་ཨ་ར་སོང་ད་བུ་སྐད་གོ་སོང་ནི་ད་མི་རྒྱ་ཉན་ཟིག་ར་ད་རང་ད་བུ་འཕེན་འདྲེ་གོ་ནོ་སྐད་གོ་ཟིག་དེ་གི་ད་མི་རྒྱ་རྒྱུག་གི་ར་རྒྱུག་གི་ར་རྒྱུག་གི་ར་ད་ཟིག་ཡ། ཉིན་གང་ཟིག་ག་རྒྱུག་གི་ཞག་གང་ཟིག་ག་རྒྱུག་ནི་ཚོ་ལ་ད་ཁངས་བབས་དང་ད་ཟེར་ཡ། ད་ཁངས་ཟིག་བབས་ཡི་དེ་ད་རང་ད་ཧོད་དང་ཁངས་དོག་ད་ཧོད་དང་ཟིག་ད་ཁངས་སྨུག་ཐོན་ཡི་དེ། ད་ལམ་ཟིག་ར་ཆེ་པོ་མི་ཤེས་ཟིག་ད་ཡིན་ན་ར་ད་མི་རྒྱ་གང་ལྟར་འགྱོ་གི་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 ར་ད་ཟིག་འགྱོ་གི་ར་ད་ལི་དེ་གི་ན་ད་དགོང་མོ་བཟོ་ཅིག་ད་མི་རྒྱ་རྩ་ཡི་དེ་གི་སོང་སོང་སོང་ད་ཆ་ན་མི་ན་ཅིག་གི་འོ་ཅིག་ཀ་ཧབ་འདྲ་འདྲ་བྲག་ཧབ་འདྲ་འདྲ་དེ་མོ་ཅིག་ད་ཁངས་ད་ར་ཅིག་འབབ་གི་མེད་ས་དེ་མོ་རེ་རྙེད་འཇོག་ཟིག་དེ་མོ་ཟིག་རྙེད་བཏང་ན་ད་མི་རྒྱ། ད་དེར་དེ་ནས་ཅིག་ཁྱ་མ་སྐམ་པོ་འདྲ་འདྲ་ནས་སྐུབ་ཀུན་ཐ་རྒྱ་ཡོད་གི་ཟིག་དེ་མོ་དེར་ཅིག་བྲག་ངོ་ར་ད་ནགས་སང་དེ་མོ་ནས་ཁྱ་མ་མཐིལ་དང་ཡོང་ད་ལི་ཉེ་བའི་དང་ད་མི་རྒྱ་ཅིག་སྐུར་སྐྱིད་དྲ་ཤ་སྐམ་པོ་ཡོད་གི་པས་ད་ཅིག་དེ་གི་ད་ལི་ཆུ་ཟིག་ཡོད་ན་ཅིག་སྐུ་ཡིན་འཐུང་ད་ཤི་ལི་ནུ་མ་ལི་ལི་ཤི་ལི་ཡང་ཅིག་སྐམ་ལོན་འདྲ་འདྲ་ཙི་ཙ་རེ་གསོ་རི་དེ་གི་ད་ལི་བྲག་ཧབ་འདྲ་འདྲ་ཀ་ཧབ་འདྲ་འདྲ་དེ་མོ་ཁ་ཡོག་ནས་ཅིག་བསྡད་ལི། དེ་གི་ད་ལི་ཧར་སྐོར་རི་སོང་གི་སོང་གི་སོང་གི་ད་བྱུང་ཁངས་དེ་ད་ཨམ་སོང་ད་བ་གི་བྱུང་ཁངས་སྐྱ་ཡིན་འགྱོ་དགོས་ས་དེ་མོ་ད་ཐོན་དང་ད་མི་རྒྱ་རྟ་ཆ་དང་ཟིག་ད་རྟ་རྩྭ་ཟ་རྒྱུ་མེད་གི་ད་རྟ་འགྱོ་རྒྱུ་མེད་གི་ཟིག་ད་ནི་ད་བཀོད་པ་མ་ཡིན་ཟིག་ད་མི་རྒྱ་རྟ་དེ་ཕྱིར་སྐོར་རི་བཏང་དང་ཟིག་རྟ་གི་མགོ་གི་སྲབ་ར་དེ་མོ་དེ་བླངས་དང་ད་རྒ་ རྟ་ལས་མ་བཞག་ན་ད་རྟ་རྐྱང་ཁྱི་ས་འཇོག་ད་སྒ་ཡོད་ན་ཅི་རྐྱང་ཁྱི་མི་གསོད་རྒྱུ་ཁྱད་པར་བཟོ་གོ་གི། དེ་གི་ད་ལི་ད་མི་རྒྱུ་ཧྲབ་ར་དུ་མགོ་ནས་བླངས་དང་སྒ་རྒྱབ་ནས་བསྐྱུར་དང་ད་རྟ་དུ་བཏང་ངས་ཕྱིར་སྐོར་རེ་བརྒྱབ་དང་ད་མི་རྒྱུ་ད་རྐང་ཐང་ཨ་བ་ལི་ཤ་ལ་རི་མ་བསྡུས་ད་རྟ་བཞུར་ཟིག་ད་བཞུར་གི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 ་སོང་ན་ད་དང་མ་བཤད་ནོ་གི་ལམ་དུ་གང་ཟིག་ཡིན་ན་ད་མི་ཤེས་ཟིག་ད་ལམ་དུ་ད་ལམ་ནོར་ད་ཟིག་ད་མི་ཕྱིར་ར་འཁོར་རེ་འགྱོ་མི་ཉན་དུ་ཡིག་པས་ད་ཕྱིར་ར་བ་གི་མ་འཁོར་དུ་མི་ནི་ད་དེ་གི་བཤད་ནོ་ཤར་ལྷོ་ནུབ་བྱང་དུ་མི་ཤོང་ནོར་སོང་ངས་ད་མི་ཤེས་གི་ཟིག་ད་མི་ཤེས་ན་ར་ཅིག་ད་ག་གི་བཤད་པ་ལྟར་དུ་ཅིག་འདི་མོ་ཟིག་ད་ཡིན་པ་འདོད་སོ་རིག་གི་ད་སོང་ཟིག་ད་སོང་ཟིག་ད་སོང་ཟིག་ན་ད་སོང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 ་ད་མི་དགེ་ཅིག་ད་ལན་འདྲ་འདྲ་དུ་མོ་ཆ་མ་ཟིག་ཁུར་རོ་གི་པའི་ཞི་ལི་རི་མ་བསྡུས། དེ་གི་ད་ལི་སོང་ནི་ཚོ་ལ་ད་ཁང་ནང་ནི་ད་དེའི་སྐབས་སུ་ལྷམ་རེད་པས། ད་ལྷམ་བུ་ངའི་རྐང་བ་རློན་པའི་ལོག་དེ་གི་སོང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 ་ན་ད་དགོང་མོ་ཟིག་ད་མི་དགེ་ཀ་ཧབ་ཟིག་གི་ཁ་འོག་ནི་ཅིག་ད་ཟིག་ར་ད་མི་དགེ་ཅང་སྐུ་ར་མ་ཐུབ་ཟིག་ད་བ་གི་ད་ཆ་མ་ཅང་གོ་ཅིག་དུ་མོ་དུ་ཟིག་ར་ད་ལེན་རྒྱུ་གི་བཀོད་པ་ཅང་ར་མེད་ཟིག་ད་ཤ་སྐམ་པོ་རེ་ཅི་དང་། ད་དེ་ཚོ་ལ་ད་ཞ་ཡི་ཡོད་ཀ་ད་ཞ་ཡི་ནག་ལོན་རི་མོ་ཀ་དེ་གི་ད་ཚོ་ལ་ད་རྐྱང་ཁ་ར་རི་དྭགས་གི་ཧི་དི་རི་ད་ཧི་དི་རི་ད་དུ་མོ་ད་དེ་གི་ཡོང་གི་ར་ད་མོ་ད་མི་གི་ད་སྐབས་དེ་ད་མི་གི་ཨོ་འདི་ད་མོ་གི་བར་ཆད་ཡོད་ཟིག་ནོ་ད་འདི་ཡིན། ད་ལ་མི་བ་གི་དཀོན་མཆོག་གསུམ་པོ་ཡིད་ཆེས་གུ་རུ་རིན་པོ་ཆེ་མི་གསོལ་བ་བཏབ་ན་མོ་བ་གི་བགག་འདི་ནས་ཐར་ནོ་ད་རྒྱ་ཆེ་རྒྱ་ཡིན། མོ་ད་སང་འགྲོ་དོན་ཡིན། མི་ཉི་དཔའ་བོ་ཟིག་གི་བུ་དགུ་བུ་བརྒྱད་གི་སྲོག་ལས་བཏང་ཡོང་ནི། ད་མོ་འགྲོ་དོན་ད་འདི་ཡིན། མོ་བ་གི་རྩ་བའི་བླ་མ་གི་ལུང་བསྟན་ནོ་འདི་ཡིན། ད་མོ་བར་ཆད་ཡིན་ན་ད་འདི་མོ་སྐྱེ་བ་སྔོན་མ་ཡང་མི་ཆི་ཟིག་མ་བསགས་ནི་ན་ཆི་ཟིག་མ་འགྲིག་ནི་ན་དེ་གི་ཁུར་གི་ལས་ལན་འདྲ་དེ་གི་སྡིག་སྒྲིབ་དུ་མོ་ལ་ཀ་ཐོན་ནི་ཡིན། འདི་ད་འདི་ལྟར་དུ་མི་སྡིག་དེ་གི་ད་ལས་བཤགས་དགོ། ད་མི་གུ་རུ་རིན་པོ་ཆེ་དད་པ་ཡིས་མོ་བ་གི་དད་པ་རྩེ་གཅིག་གིས་ད་བཏང་ན་འོ་ད་མོ་མི་བྱིན་ནོ་ར་ཁོ་ཐག་ཡིན་འདྲ་མོ་མི་ཟ་ནོ་ར་ཁོ་ཐག་ཡིན་འདོད། ད་མི་གི་གུ་རུ་རིན་པོ་ཆེ་གསོལ་བ་བཏབ་ཡིས། ད་གུ་རུའི་གསོལ་འདེབས་དུ་བཏོན་ནོ་གི་ད་དུ་ངི་ལོ་མི་འཇུག་གི་ད་ཁ་ཆེ་རུ་བ་ཡིག་ཚུད་པའི་ལམ་འགག་ན་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་ཐོབ་ཀྱང་གོ། ད་དེ་གི་ད་ལི་གཅིག་བོ་ལ་གུ་རུའི་གསོལ་འདེབས་བཟོ་ནོ་ད་དུ་བཏོན་ཚུགས་གོ་ཡ། ད་དུ་དེ་གི་སྐད་འཕྲིན་བླ་མ་བཏོན་ནོ་གི་རེད། ངས་དེ་གི་འདོན་མི་ཤེས་གི། དེ་གི་ད་ལི་གསོལ་བ་ད་ཡི་དེ་གི་ད་ལི་ད་བཏང་ན་ངོ་མ་ཅང་གི་བ་གི་སྤྱང་ཀི་འདྲ་འདྲ་ཟེར་གི་ད་ཅིག་བ་གི་གཅན་གཟན་ཟིག་མོ་ཐོག་མ་འོང་ད་ར་ད་གང་ལྟར་ཉན་འབུལ་མི་ཐུབ་གི། དེ་གིས་དང་ད་སོང་ཟིག་ད་སོང་ཟིག་ད་སོང་ཟིག་ད་དེ་གིས་སོང་གི་སོང་གི་སོང་གི་ད་ཉིན་མཚན་ན་ལྟོ་བ་ལི་ད་ལི་ད་བཞུར་ཟིག་ར་ད་བར་ཟིག་ད་སྒང་ཟིག་ར་སྒང་ཟིག་ད་རྫ་ལུད་ཟིག་ར་ལད་ཟིག་ར་ལད་ཟིག་མིན་ནི་ད་ཤོང་ཐང་ཟིག་ར་ཉག་ཟིག་ད་བ་གི་མར་ཉེ་གི་ཟིག་དེ་གིས་ད་ལི་ཉིན་མཚན་ན་ལྟོ་བ་ལི་ད་ཉིན་ཚིག་ཟིག་ར་ད་ཅིག་ཡར་སོང་བར་ཟིག་ད་ཁང་བམ་ནི་ཀ་ར་ཡར་ཤོག་དེ་ཁང་དུ་དར་གི་ལོག་ཡི། ད་རང་ལ་ཀྲིག་གི་འགྱོ་རྒྱུ་མིན་ནི་ཅང་ཟིག་འགྱོ་རྒྱུ་ར་མིན་ནི་དུ་མོ་ད་ཙག་ཁུ་ཡི། འོ་ད་སྤྱིར་གི་ཅིག་གཉིས་པ་གསུམ་པ་ཟིག་ཡིན་ནར་ཟེར། ད་མི་དགེ་ཟེར་ར་ཐོན་གི་ཐོན་གི་ད་ས་མཐོ་ས། དུ་མོ་ཟིག་ཐོན་ནི་ཁྱེར་འོང་ད་དེར་ད་བྱུང་གི་རང་ད་དར་ཐོག་གི་ཡོང་གོ་ནོ་ལྟ་ཡི་ད་ས་ཆ་དུ་མོ་ཟིག་ཡིན་དང་དེ་གི་ཁྱེར་རི་ད་མི་དགེ། འོ་དེ་གི་ཡི་གི་ཡི་གི་ཡི་གི་སོང་ཁྱེར་སོང་ད་ཅིག་ལ་ཙིག་ཐོན་དང་ཟེར་ར་ད་ཙག་ཡི་གི་སྐྱིན་ཐང་། ད་སྐྱིན་ཐང་ཟེར་གོ་ནོ་དུ་དུ་ད་དེར་ཡི་ད་ཙག་ཡི་གི་རང་ཁང་ཁ་ཡོང་ད་ཅིག་སྐྱིད་ནི་འཇིགས་སུ་རུང་བ་ཟིག་ད་ཡིན་དང་ཟིག་ཡིན་དང་ཚོ་ད་ཅིག་གླ་ཆ་ད་ངོ་མ་ཁང་གི་ཐོག་ཡིན་ན་གངས་རི་གི་ཐོག་ཡིན་ནི་ད་གང་ཡིན་མི་ཤེས་ནི་དུ་མོ་ད་ཅིག་གླ་ཙིག་རིག་གི་ད་སོང་ཟིག་ད་སོང་དེ་གི་ད་དེ་ཚོ་ད་ས་རིག་སོང་ཟེར་ད་ངོ་མ་ཅང་གི་ད་འགྱོ་ས་འདུག་ས་བ་གི་བྱུང་ཧ་ར་འཛུལ་ས་ཁུངས་མ་ཡོད་ཟིག་ད་སོང་སོང་སོང་ན་ད་འགྱོ་མི་ཐུབ་ཟིག་ད་ཨ་ཟོ་རྫ་ལུག་གི་རྡོ་གོ་རོ་ཟེར་གོ་ནོ་ཕ་བོང་མང་བོ་དེ་ལ་ཁ་ཁང་ཆག་དེ་གི་དང་ཚོ་ད་ད་ཉམས་སོང་ད་ཐོར་གི་སོང་ད་ག་བ་རིག་འགྱོ་ས་ལྷུང་འགྱོ་ས་དུ་མོ་ཡོད་དང་ཟིག་དེ་གི་ཡི་ད་ཅིག་རྡོ་ཧབ་ཟིག་ག་དུ་མོ་ཅིག་ཧབ་ཧབ་ཙི་ཙ་ཟིག་ད་རྙེད་དང་ཟིག་མི་དགེ། དེ་རྙེད་ན་ད་མོ་ཧར་ཁོ་རི་ད་ཞི་ལ་ཧ་ར་ཅིག་རྡོ་གི་ཧབ་ཡོག་ས་དེ་དུ་ས་ས་ཧ་ར་ཁོ་རི་ད་ལི་མི་དགེ་དགའ་བ་སྟག་ག་ས་བུ་རི་དེ་གི་ད་ལི་ད་ཞི་ལ་བཀབ་ནོ་ད་ཡི་ད་ད་དང་ཟིག་ད་ནི་ཚ་ལ་ད་ཙག་ཟིག་ཁུ་ཡི་དེ་ད་མི་དགེ་ཅིག་ཚ་རུ་དོག་གོ་ཟིག་ན་ད་ཅིག་གོ་ནོ་ཟིག་ར་རྒྱབ་ན་ཡོད་འདུག་མི་ཤེས་ནི་དུ་མོ་ཙག་ཟིག་ཁུ་དང་ཟིག་དེའི་ཚ་ལ་ད་ཞི་ལི་ཧི་འདེབས་གི་པས་ད་ནུ་མ་ནི་ཟིག་ད་ནུ་མ་ནུ་རྒྱུ་མ་ཡོད་ཟིག་དེའི་ཚ་ལ་ད་རློན་པ་གི་བུ་སོང་ནི་ད་ཞ་ཡི་གི་རྫང་དང་ད་པེ་ལོ་དུ་གོ་གཏོང་རྒྱུ་དུག་དང་ཚོ་ལ་ད་ཧི་ད་ཡི་ད་ཤག་གོང་ཧི་ད་ན་ད་ཧར་ཀུ་རི་རྡོ་གཡོག་དེ་ད་ཧ་ར་ད་ཞི་ལི་ཐོག་ས་བ་གི་དུག་གི་བཀའ་བི་དུག་ད་བ་གི་ད་བྱུང་ད་ཐོག་ད་མི་དགེ་ད་ངོ་མ་ད་མོ་མི་ཤི་མོ་མི་ཤི་ལོ་བ་གི་ད་མི་གུ་རུ་རིན་པོ་ཆེ་གསོལ་བ་བཏབ་ན་འོ་ད་འདི་མོ་བ་གི་བགེགས་དང་བར་ཆད་དུག་ནི་ར་མོ་བར་ཆད་དུ་སེ་ལ་འདོད་དེ་ད་བ་གི་མི་མོ་ཤི་འགྱོ་ནི་ར་ད་ཤི་འགྱོ་ནི་ར། ད་མི་དཔེ་ད་གང་ལྟར་མི་གུ་རུ་རིན་པོ་ཆེ་གསོལ་བ་ད་ཡི་ད་ན་ནམ་ལངས་ན་ད་མོ་ཅིག་ཡོད་གི་ཐར་ལམ་ཟིག་ཡོད་ནོ་ད་ཁོ་ཐག་ཡིན་རྒྱ་ཆེ་རྒྱ་ཡིན། དུ་མོ་ཟིག་བསམ་མི་ད་མི་གསོལ་བ་ཏག་ཏག་ད་ཡི་དུག་ད་ཞི་ལ་སྐྱོ་རི་ད་ཧ་ར་རྡོ་གཡོག་ག་འཛུལ་ཡི་ད་ད་དང་ཟིག་ད་ལི་དུག་ནི་ད་ཞག་གང་གོ་ནམ་གཙང་དང་ཟིག་ནམ་ལངས་ཁ་ས་ད་ཞི་ལ་བཟོ་ར་ཧི་འདེབས་ཐབས་གི་མེད་ནི་ན་ད་ང་གི་མེད་ནི་ན་མི་ཤེས་གི་ད་ཚད་དུ་མོ་ཟིག་ད་ཡོ་བ་གི་ཧོང་བོ་ཁ་སང་འཁྱག་ཡི། ད་མོ་རྐང་བ་ཅང་ད་རྐང་བ་ཅང་ཟེར་ན་ལྷམ་རློན་པའི་ལོག་དོ། དེ་ནི་ད་ལྷམ་དུ་བཙག་པའི་ཨ་ཐི། འོ་ད་དེ་གི་འདུག་གི་ཟེར། དེ་གི་ད་རྐང་བ་བ་གི་ཡོད་འདུག་མི་ཞིག་རྐང་བ་ཟིག་བ་གི་མོ་དོག་པོ་འདུག་མི་ཤེས་ནི་དེ་མོ་ཟིག་རེད་ཟེར། དེ་ནས་ད་ནམ་ལངས་ཡི་བུ་ད་ད་ཁངས་འབབ་གོ་ནོ་ད་གི་ཁངས་སྨུག་ར་དེ་མོ་ད་བཏང་ཡི་འདུག་གར་ད་ཡེ་ཤོག་ད་རང་ཤོ་རྒྱབ་བཏང་ན་ལྟ་བུ་རང་དཀར་བོ་ཟིག་ད་ཅིག་གངས་རི་གི་ལ་ཙིག་ཡིན་ན་ཁངས་ད་ཁངས་གི་ལ་ཙིག་ཡིན་ནི་མི་ཤེས་ནི་དེ་མོ་རང་ད་དར་དཀར་བོ་ཟིག་ཡེ་ཤོག་ད་དེ་མོ་ད་ག་ལ་ཆ་མཐོན་པོ་ད་དེ་མོ་ཟིག་ན་ད་ཡོད་གི་ཟེར།